ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་3པའི་ཡང་བཟང་ཚོ་ཚེས་29ཉིན་གྱི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་གང་ལྟར་དམག་གི་གནས་སྟངས་དང་ག་རེ་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་583དེ་ཅིག་གསན་ན་བསམས། དེ་ཕྱི་ད་དེ་མཉམ་དེ་རིང་འདི་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་ཚོ་ཨི་ཟི་རེལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་ག་རེ་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་ལྟའི་ཆར་ཕེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་དོན་དག་དེ་ང་ཚོ་གནས་ཚུལ་གསར་བ་གི་ཟེར་བ་ཡིན་ན་རམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ཡང་ད་དང་ཚོ་མདང་དགོང་ར་ཚོ་དང་ཚོ་དེ་སྤྱི་ཟླ་3པའི་དེ་ཚེས་དེ་ད་28ཀྱི་ཉིན་དེ་ལ་ཡང་ང་ཚོ་ཕེ་ཡང་ད་ག་ས་དེ་མཚོ་ནག་པོ་གི་ནང་ལ་དེ་འདྲའི་ར་ཤི་ཡ་དེ་རེད་ད་གང་ལྟར་མཁའ་དམག་གི་གནམ་གྲུ་གལ་ཆེ་བོ་ཞིག་ད་ཕེ་ནང་ལ་ད་ཟག་ཡོད་དེ་རེད་གང་ལྟར་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་གནས་ཚུལ་དེ་ཙམ་མ་ཡིན་པ་ག་ས་ད་དེ་འདྲའི་གང་ལྟར་ཕེ་གནམ་གྲུ་ཞིག་གང་ལྟར་ཟག་གི་ཡོད་དེ་རེད་གང་ལྟར་བརྙན་ཐུང་ཅིག་གང་ལྟར་ད་དེའི་ཆ་ལ་ད་སྤྱི་ཚོགས་ག་ཡང་ན་གང་ལྟར་ཞེ་བོ་ཞིག་གང་ལྟར་ཐོན་འགྲོ་ཞིག་གང་ལྟར་ཅིག་ཆགས་ད་ཞིག་ད་དེ་ཡང་དཔེར་ན་ད་དེ་གི་གང་ལྟར་ད་བརྙན་ཐུང་དེ་གི་ནང་ལོགས་ད་གང་ལྟར་དེ་གི་གནམ་གྲུ་ད་ཞེ་བོ་ཞིག་གང་ལྟར་མེ་སོགས་ཤིག་འབར་བསྡད་ཡོད་ཟེར་བ། ཡང་མ་གང་ལྟར་དེ་གི་གནམ་གྲུ་ད་གང་ལྟར་ཕེ་དུ་བ་གང་ལྟར་ཞེ་བོ་ཞིག་ཐོན་བྱས་དེ་རིགས་གང་ལྟར་ཕེ་གནས་སྟངས་ཅིག་ཁྲིད་ནས་གང་ལྟར་ཕེ་མཚོ་ནག་པོ་ན་གང་ལྟར་ཟག་གི་ཡོད་དེ་རིགས་གང་ལྟར་ཕེ་བརྙན་ཐུང་འདྲ་བོ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་ཨོ་དེ་ཚོ་ལ་ལྟ་ཡི་སྐབས་ད་གང་ལྟར་མདང་དགོང་ད་ང་ཚོ་ཚེས་28ཀྱི་ཉིན་དེ་ལ་ཡང་ད་ང་ཚོ་ར་ཤི་ཡ་དེ་རེད་ད་མཁའ་དམག་གི་དེ་རེད་ད་གནམ་གྲུ་གལ་ཆེ་བོ་ཞིག་གང་ལྟར་ཕེ་དཀའ་ངལ་ཞིག་འཕྲད་ཡོད་ཟེར་བ། ཡང་མ་དེ་རིགས་གང་ལྟར་ད་གནམ་གྲུ་གལ་ཆེ་བོ་ཞིག་གང་ལྟར་ཕེ་མཚོ་ནག་པོ་ན་ཟག་ཡོད་དེ་ག་ལ་གང་འཚམ་ད་གསལ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ཨ་ནི་ད་དེ་གི་མཉམ་དུ་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ག་རེ་བྱས་ནས་ད་དེ་གི་གནམ་གྲུ་དེ་ཕེ་ཡང་ད་མཚོ་ནག་པོ་ནང་ལ་ཟག་རེད། ཡང་མ་གང་ལྟར་ཕེ་ནང་ལ་དེ་རེད་ད་ཟག་གི་གི་དེ་རྒྱབ་ལོགས་ལ་ད་ཕེ་དཀའ་ངལ་ག་རེ་འཕྲད་རེད། ཡང་མ་ན་ཕེ་ནང་ལ་དེ་རེད་ད་གང་ལྟར་རྙོག་དྲ་ག་རེ་ག་རེ་བྱུང་མིན་གང་ལ་ད་ལྟའི་ཆ་ལ་ཞེ་དྲག་གསལ་བོ་གང་མི་འདུག་ད་དེ་ཡང་དཔེར་ན་དང་པོ་དེ་ལ་ཨ་ནི་གནམ་གྲུ་ཁོ་རང་ལ་ད་ག་ཟེར་རེད་དཀའ་ངལ་དེ་འཕྲད་བྱས་ཕེ་ནང་ཟག་ཡོད་དམ་མེད། ཡང་མ་དེ་ལས་གལ་ཆེ་རེད་ད་ཡུཀ་རེན་ངོས་ནས་དེ་རེད་ད་གཏོར་ཡོད་དམ་མེད་གང་ལ་ད་ལྟའི་ཆ་ལ་དེ་འདྲ་གསལ་བོ་གང་མི་འདུག་ཨ་ནི་ད་དེ་ལས་ལྡོག་སྟེ་ད་མདང་དགོང་ཕེ་གང་ལྟར་ད་གནམ་གྲུ་ཟག་ཡ་དེ་སྒང་ལ་ཡང་ད་ལྟ་ར་ཤི་ཡ་ཁོ་རང་ངོས་ནས་ད་འགྲེལ་བཤད་ག་རེ་རྒྱག་ཟེར་ད་དེ་གང་ལྟར་མདང་དགོང་ཕེ་ད་མདང་དགོང་དང་ཚོ་ཕེ་གང་ཚོ་དེ་ད་མཚོ་ནག་པོ་དེ་རེད་ད་ཁུལ་ཚོ་ལ་ཡོད་རྒྱུ་དེ་རེད་ད་ར་ཤི་ཡ་དེ་རེད་ད་གང་ལྟར་དམག་མི་ཡོད་རེད་བ། འོ་ཁོང་ཚོ་ངོས་ནས་གང་ལྟར་ད་ནོར་བྱས་ད་དེ་གི་གནམ་གྲུ་གང་ལྟར་གཏོར་ཡོད་ཟེར་བ། ཡང་མ་ན་གང་ལྟར་དེ་ལ་དེ་རེད་གང་ལྟར་ད་དཀའ་ངལ་ཞིག་སྤྲད་བྱས་གང་ལྟར་ད་ཕེ་ནང་ལ་ཟག་པ་རེད་ལབ་དེ་རེད་གང་ལྟར་ཕེ་འགྲེལ་བཤད་ཅིག་གང་ལྟར་ད་ར་ཤི་ཡ་ངོས་ནས་ད་ཅིག་རྒྱག་གི་འདུག་ད་གང་ལྟར་ར་ཤི་ཡའི་ངོས་ནས་དེ་རེད་འགྲེལ་བཤད་རྒྱག་གི་ནས་ད་ང་ཚོ་ཚུར་ཕྱོགས་དེ་ལ་ཡང་ད་ང་ཚོ་ཡུཀ་རེན་གྱི་དེ་རེད་ད་གང་ལྟར་དམག་མི་གི་ཟེར་བ་ཡིན་ན་མེད་ད་ང་ཚོ་དེ་རེད་ཡུཀ་རེན་གྱི་གསར་ཁང་ཁ་ཤས་ནས་ཡང་གང་ལྟར་ད་དེ་ཡུཀ་རེན་གྱིས་གཏོར་ཡོད་ཟེར་བ། ཡང་མ་གང་ལྟར་ཡུཀ་རེན་གང་ལྟར་ད་དཀའ་ངལ་སྤྲད་ཡོད་དེ་རེད་གང་ལྟར་ཕེ་འགྲེལ་བཤད་ཅིག་གང་ལྟར་ཅིག་རྒྱབ་བསྡད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལྟ་མདང་དགོང་ཕེ་ར་ཤི་ཡའི་གནམ་གྲུ་ཟག་ཡ་དེ་སྒང་ལ་གང་ལྟར་ད་ཕྱོགས་གཉིས་ཆ་ནས་གང་ལྟར་ད་འགྲེལ་བཤད་ལོགས་ཀ་རོགས་ཤིག་གང་ལྟར་ཅིག་རྒྱབ་བསྡད་འདུག་བ། འོ་དེ་རེད་གནད་འགག་ཆེ་ད་ཡང་སྙིང་སུ་འགྲིག་དང་སུ་ནོར་ཡིན་མིན་ད་ང་ཚོ་ད་རྗེས་ལ་ལྟ་ཡ་རོགས་ཤིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་མདང་དགོང་ཕེ་ཡང་ད་ག་ས་དེ་ད་མཚོ་ནག་པོ་ནང་ལ་ཟག་ཡས་ད་གང་ལྟར་ར་ཤི་ཡའི་གནམ་གྲུ་ཡང་ད་ག་ས་དེ་རེད་ད་གནམ་གྲུ་ཐེབས་ཐེབས་དེ་ར་ཁེ་མ་རེད་ཤག་རོ། ཨ་ནི་དེ་ལས་ལྡོག་སྟེ་ག་ལ་གནམ་གྲུ་དེ་ག་ལ་གང་འཚམ་པས་དེ་དེང་དུས་ཀྱི་དེ་རེད་ཡར་ཐོན་ཤོས་དེ་ར་གང་ལྟར་ད་གནམ་གྲུ་རོགས་ཤིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་དེ་གི་གནམ་གྲུ་དེ་མིང་ལ་ད་ང་ཚོ་སུ་27ཡང་མིན་ན་ད་ང་ཚོ་སུ་27ལ་དེ་གང་ལྟར་ད་གནམ་གྲུ་རོགས་ཤིག་གང་ལྟར་ཅིག་ཆགས་བསྡད་ཤག་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་མདང་དགོང་ཡང་ཕེ་ར་ཤི་ཡ་ལ་ག་ལ་གང་འཚམ་གྱོང་ཞིག་རག་ཡོད་ཟེར་བ། ཡང་མིན་ན་ག་ལ་གང་འཚམ་ཁོང་ཚོ་ལ་གང་ལྟར་ད་ཕེ་ཕམ་ཁ་ཅིག་རག་ཡོད་དེ་ག་ལ་གང་འཚམ་ད་གསལ་བོ་རོགས་ཤིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ཁ་ས་དེ་ད་ལྟ་མདང་དགོང་ཕེ་གང་ལྟར་ད་གནམ་གྲུ་བཏང་མཁན་དེ་གང་ལྟར་ཡང་སྐྱབས་ཐུབ་པའི་དེ་གང་ལྟར་ཕེ་གནས་ཚུལ་ཞིག་ཐོན་གྱི་འདུག་ར། ད་དེ་ཡང་རྡོ་ཆེན་གང་ལྟར་ད་ཕེ་གནམ་གྲུ་གང་ལྟར་ད་དཀའ་ངལ་འཕྲད་ཚེ་གང་ལྟར་གནམ་གྲུ་ཕེ་ཅིག་ཟག་ར་བ། འོ་དེ་ཟག་པའི་སྐབས་སུ་གང་ལྟར་ད་ད་གནམ་གྲུ་དང་གནམ་གྲུ་བཏང་མཁན་དེ་ཁ་ལོ་བ་གཉིས་བར་ལ་ཡང་ཕེ་གང་ལྟར་ད་ཅིག་ཕར་ཚུར་ཁ་བྲལ་ཐུབ་མཁན་ཡང་ཕར་ཚུར་གང་ལྟར་དབྱེ་བ་ཕྱེ་ཐུབ་མཁན་དེ་གང་ལྟར་ཕེ་ཅིག་འཕྲུལ་ཆས་ཟེར་བ་ནུས་པ་དེ་གང་ལྟར་གནམ་གྲུ་ཁོ་རང་གང་ལྟར་འདུག་བ། འོ་དེ་རེད་གང་ལྟར་གནད་འགག་ཅིག་གང་ལྟར་ད་དེ་གང་ལྟར་ད་སྐྱབས་ཐུབ་ཡོད་ཟེར་བ། ཡང་མིན་ན་གང་ལྟར་དེ་གི་ཁ་ལོ་དེ་གང་ལྟར་ཁ་ལོ་བ་དེ་གང་ལྟར་ཕེ་ཡང་ད་ང་ཚོ་མཚོ་ནག་པོའི་འགྲམ་ཚོ་ལ་རྒྱུ་དེ་རེད་ད་ར་ཤི་ཡའི་དམག་མི་ཡོད་ད་སྐྱབས་ཡོད་དེ་གང་ལྟར་གནས་ཚུལ་རོགས་ཅིག་ཐོན་བསྡད་འདུག་འོ་ལགས་སོ། ད་གང་ལྟར་མདང་དགོང་ཕེ་ང་ཚོ་ཁ་ས་དེ་རེད་མཚོ་ནག་པོ་ལ་ཟག་ཡས་དེ་རེད་ད་ར་ཤི་ཡའི་གནམ་གྲུ་དེ་ད་གང་ལྟར་ད་ཡུཀ་རེན་ངོས་ནས་དེ་གང་ལྟར་དཀའ་ངལ་ཞིག་སྤྲད་ཡིན་ནམ་མིན་ན། ད་གང་ལྟར་ད་ལས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ཡུཀ་རེན་ངོས་ནས་དེ་རེད་ཕར་ར་ཤི་ཡ་ལ་དཀའ་ངལ་ཤུགས་ཆེ་ཤོས་སྤྲད་ས། ཡང་མིན་ན་ཕར་ར་ཤི་ཡ་ལ་གང་ལྟར་ཕམ་ཁ་ཤུགས་ཆེ་ཤོས་སྤྲད་ས་ང་ཚོ་ད་མཚོ་ནག་པོ་གི་དེ་རེད་ད་གང་ལྟར་ཁུལ་དེ་གང་ལྟར་ཅིག་ཆགས་བསྡད་འདུག་ད་དེ་ཡང་དཔེར་ན་ད་ཁ་སང་དུ་ང་ཚོ་ཕེ་ཡང་ད་མཚོ་ནག་པོ་གི་ནང་ལ་དེ་རེད་ད་ར་ཤི་ཡ་དེ་རེད་གང་ལྟར་ད་མཚོ་དམག་གི་དེ་རེད་གང་ལྟར་ད་དམག་གྲུ་མང་པོ་ཞེ་པོ་ཅིག་གང་ལྟར་ཕེ་གཏོར་སྐྱོན་བཏང་སོང་། ཡང་མིན་ཕེ་གང་ལྟར་དཀའ་ངལ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་སྤྲད་སོང་བ། འོ་དེ་ནང་དེ་ད་མདང་དགོང་ད་གང་ལྟར་ཕེ་གནམ་གྲུ་གང་ལྟར་ཅིག་ཟག་ར་བ། འོ་དེ་ཚོ་མང་པོ་ཞིག་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་དེ་ལ་ཨ་ནི་ཡུཀ་རེན་ངོས་ནས་གང་ལྟར་ཕེ་མཚོ་ནག་པོ་ནང་གང་ལྟར་ཕེ་ར་ཤི་ཡ་ལ་ག་ལ་གང་འཚམ་ཤུགས་ཆེ་བོ་འཛིང་གི་ཡོད་ཟེར་བ། ཨ་ནི་འཛིང་ཡས་ཙམ་མ་ཡིན་པ་གང་ལྟར་ཕེ་ནང་ལ་གང་ལྟར་དཀའ་ངལ་ཡང་ག་ལ་གང་འཚམ་སྤྲད་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡིན་ན་ཡང་ད་ལྟ་ང་ཚོ་ཏིག་གནས་ཚུལ་ཡང་གཞན་པ་ཅིག་ང་ཚོ་ག་རེ་གོ་སོང་ད་དེ་ད་ལྟ་མདང་དགོང་ཐོག་ཕེ་ང་ཚོ་དེ་ མཚོ་ནག་པོའི་ཁུལ་དེ་ཚོ་དེ་རེད། ད་ར་ཤི་ཡའི་གནམ་གྲུ་རེད་ད་གང་ལྟར་དཀའ་ངལ་འཕྲད་ཙམ་མ་ཡིན་པ་ཨ་ནི་ཡང་དེ་གི་མཉམ་དུ་ཡང་ག་རེ་ཟེར་དེ་ཕར་ཡང་ད་དམག་ས་གི་ནང་ལ་ཡང་ད་ལྟ་དེ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་ག་ལ་གང་ས་ཤུགས་ཆེ་བོ་ཞིག་འཛིན་གྱི་ཡོད་ཟེར་བ། ཡང་མིན་ན་གང་ལྟར་ཕར་ཡང་ད་ཡུཀ་རེན་ལ་དེ་རེད་གང་ལྟར་དཀའ་ངལ་ཞིག་སྤྲད་དགོས་དེ་རེད། ཡང་ཕར་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ཨོ། ཨ་ནི་ད་དེ་གི་གནས་ཚུལ་དེ་དང་ད་ལྟ་མདང་དགོང་དུ་ཡང་ཕར་ད་དམག་ས་ནང་ལ་ཡང་ད་ར་ཤི་ཡའི་ངོས་ནས་འགོ་ནས་དེ་རེད་ད་ག་རེ་ཟེར་དེ་ད་ལན་ད་ཨ་རི་ངོས་ནས་ཕར་ཡུཀ་རེན་ལ་བཏང་རྒྱུ་དེ་རེད། ཨ་རི་གི་དེ་རེད་ད་ལྕགས་ཁྲབ་འཁོར་ལོ་ཡང་དེ་རེད། ཨ་རི་གི་ཊེང་དེ་ཞེད་སྣང་ཚོ་ཙང་ཚོ་ཨེམ་རན་ཝན་ལ་ཉེར་བ་འོ་དེ་འདྲ་ཡང་འགོ་ནས་གང་ལྟར་ཕར་ནང་ལ་ད་གཅིག་གཉིས་ཤིག་གང་ལྟར་གཏོར་ཡོད་དེ་གང་ལྟར་གནས་ཚུལ་ཅིག་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ཕར་དམག་ས་ནང་ལ་གང་ལྟར་ད་ཡུཀ་རེན་ལ་གང་ལྟར་ཅིག་དཀའ་ངལ་ཅིག་འཕྲད་ཡོད་ཟེར་བ། ཨ་ནི་ཡུཀ་རེན་ལ་དཀའ་ངལ་འཕྲད་པ་ཙམ་མ་ཡིན་པ་ནི་ད་ལྟ་གང་ཚོ་ག་རེ་ཟེར་དེ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་བཏང་རྒྱུ་མཚོན་ཆ་ཞེད་སྣང་ཚོ་གང་ལྟར་ད་ར་ཤི་ཡ་ནས་ད་ལྟ་གཏོར་སྐྱོན་དེ་གང་ལྟར་ད་གནས་ཚུལ་ཅིག་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ཕར་དམག་ས་ན་ཏིག་གང་ལྟར་ད་ཡུཀ་རེན་ལ་དཀའ་ངལ་ཞིག་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཤག་ཨོ། ཨ་ནི་ད་དེའི་མཉམ་དུ་གང་ལྟར་ད་ལྟ་གི་དུས་ལ་ཕར་དམག་ས་ནས་དཀའ་ངལ་འཕྲད་ཙམ་མ་ཡིན་པ་ཨ་ནི་ད་དེ་ལས་ཞེད་སྣང་ཚ་དེ་དང་དུ་ད་ཡོང་བཞིན་པའི་དེ་དང་དུ་ད་ཉི་མ་ཡིན་ན་ཡང་ཡོང་བཞིན་པའི་གང་ལྟར་ད་ཟླ་བ་ཚོ་ནང་ལ་ད་ཡུཀ་རེན་ལ་འགོ་ནས་རྦད་དེ་ད་དཀའ་ངལ་ཤུགས་ཆེ་བོ་འཕྲད་ཡོད་ཟེར་བ། ཡང་མིན་ན་གང་ལྟར་ར་ཤི་ཡ་ནས་འགོ་ནས་དེ་ཡུཀ་རེན་གྱི་ད་ས་ཆ་ཁ་ཤས་ཟ་ཡས་དེ་གང་ལྟར་ཕར་ཉེན་ཁ་དེ་གང་ལྟར་ད་ལྟའི་ཆ་ལ་ཅིག་ཡོང་གི་རེད་བ། འོ་དེ་ཉེན་ཁ་དེ་བཀག་ཡས་ཆེད་དུ་ཡང་དེ་ཉེན་ཁ་དེ་ལ་གང་ལྟར་ད་དེ་ཐར་ཡས་ཀྱི་ཆེད་དུ་གང་ལྟར་ད་ལྟ་དེ་ཚོ་ལ་ཡུཀ་རེན་ངོས་ནས་དེ་ད་ང་ཚོ་ཕར་ག་རེ་ཟེར་དེ་ཡུཀ་རེན་དང་ང་ཚོ་བེ་ལ་རུ་སི་གི་ས་མཚམས་ཚོ་ལ་ཏིག་གང་ལྟར་ཕར་ནང་ད། རྦད་དེ་ཁ་ལོ་ད་ང་ཚོ་འཛིང་རགས་སོགས་ཤུགས་ཆེ་བོ་ཞེ་པོ་རྒྱག་ཡ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཤར་ཡུཀ་རེན་དང་ང་ཚོ་དེ་ད་ལྟ་ར་ཤི་ཡའི་ས་མཚམས་ཡོད་རེད་བ། འོ་དེ་ཚོ་ནང་ལ་གང་ལྟར་ད་ཕར་འཛིང་རགས་ག་ལ་གང་འཚམ་རྦད་དེ་ཤུགས་ཆེ་བོ་ཞིག་རྒྱག་གི་ཡོད་དེ་གང་ལྟར་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་རེད་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་གང་ལྟར་ད་ད་ལྟ་རང་ནས་གང་ལྟར་ཡུཀ་རེན་ངོས་ནས་གང་ལྟར་ཕར་ན་ད་གྲ་སྒྲིག་ཤུགས་ཆེ་བོ་ཞེ་པོ་བྱས་ཡོད་ཟེར་བ། ཡང་མིན་ན་གང་ལྟར་ཕར་ན་ཏིག་ཙམ་ད་འཆར་གཞི་ཞེད་སྣང་སོགས་ཤིག་ཏིག་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཆགས། ཨོ། ཨ་ནི་ད་དེ་གི་ད་ང་ཚོ་གྲ་སྒྲིག་བྱེད་སྟངས་ཨ་ནི་དེ་གི་འཆར་གཞི་བཏིང་སྟངས་དེ་ཡང་ད་ན་ནིང་ད་ང་ཚོ་2023་ད་ང་ཚོ་ལོ་འགོ་བཙུགས་ཚེ་སྐབས་སུ་ད་ར་ཤི་ཡ་ངོས་ནས་ཕར་ཡང་ད་ར་ཤི་ཡ་དང་ད་ཁ་ད་ར་ཤི་ཡའི་ས་ཆ་དེ་ཡུཀ་རེན་གྱི་ས་ཆ་དང་ད་ཡུཀ་རེན་གྱི་ས་ཆ་གཉིས་བར་ལ་ཕར་གང་ལྟར་ད་ར་ཤི་ཡ་དེ་རེད་ས་མཚམས་ལ་སོགས་ལ་ཡང་མེད་ག་ད་ཕར་ན་འཛིང་རགས་ཤུགས་ཆེ་བོ་ཞེ་པོ་ཞིག་རྒྱག་ཡིན་པ། ཨ་ནི་དེ་འཛིང་རགས་རྒྱག་གི་རྒྱུ་མཚན་ད་ད་ལོ་ད་ན་ནིང་ད་ང་ཚོ་2023་དེ་རེད་ཡུཀ་རེན་གྱི་དེ་རེད་ཕར་རྒོལ་ཤུགས་ཆེ་བོ་དེ་བཀག་ཡ་ཞིག་དང་ད་ཕར་ར་ཤི་ཡ་འཛིང་རགས་ཞེ་པོ་ཞིག་རྒྱབ་ཡིན་པ། འོ་དེ་འཛིང་རགས་རོ་ཞིག་གང་ལྟར་ད་ད་ལྟ་ཚེ་ལ་ཡང་ཡུཀ་རེན་གང་ལྟར་ད་རྒྱ་གས་རོ་ཞིག་གང་ལྟར་ཅིག་ཆགས་ད་ཤོར་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་ལྟ་གི་གང་ལྟར་ཕར་དམག་གི་གནས་སྟངས་དང་གང་ལྟར་དམག་གི་ཁ་ཕྱོགས་དེ་ཏིག་ཙམ་ད་ཡུཀ་རེན་ལ་གྱོང་རག་གི་ཟེར་བ། ཡང་མ་ཏིག་ཙམ་ད་ར་ཤི་ཡ་ལ་གང་ལྟར་རྒྱལ་ཁ་ཐོབ་ཡོད་ཚེ་གང་ལྟར་ཕར་གནས་སྟངས་རོ་ཞིག་གང་ལྟར་ཅིག་ཆགས་ད་ཤོར། ཨོ། ད་དེ་ཡང་དཔེར་ན་ན་ནིང་ད་ལྟ་2023་སྐབས་སུ་ད་ལྟ་ར་ཤི་ཡ་འཛིང་རགས་རྒྱག་སྐབས་སུ་ཨ་ནི་དེའི་སྐབས་སུ། ར་ཤི་ཡ་ལ་གང་ལྟར་ཕམ་ཁ་རག་གི་ཟེར་བ། ཡང་མིན་ན་ར་ཤི་ཡ་ལ་གང་ལྟར་ཕར་ཏིག་ཙམ་ད་དཀའ་ངལ་དང་གང་ལྟར་ཁོ་ཚོ་ལ་སེམས་ཁྲལ་བྱས་སེམས་ཁྲལ་ག་རེ་ཡོད་ས་གང་ལྟར་ད་དེ་བར་དུ་ད་ལྟ་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་ས་ཆ་དེ་ཡུཀ་རེན་འགོ་ནས་ཟ་ཡས་གང་ལྟར་ད་ཉེན་ཁ་དང་གང་ལྟར་དེ་འདྲའི་གང་ལྟར་ཕར་ཞེད་སྣང་ཅིག་ལ་གཞིགས་བྱས་ནས་ཁོ་ཚོ་གི་འཛིང་རགས་དེ་གང་ལྟར་ཅིག་རྒྱག་རེད་བ། འོ་དེ་ནང་ལྟ་གི་ད་དེ་གི་ཞེད་སྣང་དེ་ད་ལྟ་ཟེར་ལ་ཡུཀ་རེན་ལ་ཡོད། ཡུཀ་རེན་ཡང་ཡུཀ་རེན་གྱི་ས་ཆ་ཁ་ཤས་ར་ཤི་ཡའི་འགོ་ནས་ཟ་ཡས་ཉེན་ཁ་ཡོད་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་གང་ལྟར་ད་ད་ལྟ་ལ་ཕར་གང་ལྟར་དེ་འདྲའི་གི་ད་འཛིང་རགས་ཤིག་གང་ལྟར་རྒྱག་ཡ་འདྲ་བོ་ཅིག་ཆགས་ད་ཤོར་བ། ད་ཡིན་ན་དེ་འཛིང་རགས་རྒྱག་ག་ནང་ལྟ་གི་ད་དེ་ག་ཚོད་ཅིག་བཀག་ཐུབ་ཡོད་མེད་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤོར་བ། ད་དེ་དཔེར་ན་ང་ཚོ་ད་ལྟ་2023་གི་ལོ་ད་གང་ལྟར་ད་ར་ཤི་ཡའི་རྒྱབ་སྐྱོར་གྱི་འཛིང་རགས་དེ་ག་ལ་གང་ལྟར་བཀག་ཐུབ་ཡོད་རེད། ད་དཔེ་རྡོག་རྡོག་བྱས་ན་གང་ལྟར་ད་ན་ནིང་ད་ལྟ་2023་དེ་རེད་ཡུཀ་རེན་གྱི་ཕར་རྒོལ་དེ་ལ་རྒྱལ་ཁ་གང་ཐོབ་ཡོད་མ་རེད། ཨ་ནི་དེ་རྒྱལ་ཁ་མ་ཐོབ་པའི་ད་གང་ལྟར་ཕར་གནད་འགག་ཐུག་ས་གཙོ་བོ་དེ་ར་ཤི་ཡའི་ངོས་ནས་གང་ལྟར་ཕར་ད་ཕར་འཛིང་རགས་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཕར་འཛིང་རགས་དང་ཚད་ལས་བརྒལ་བ་ཞིག་གང་ལྟར་ཅིག་ད་རྒྱབ་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་གང་ལྟར་ཡུཀ་རེན་ངོས་ནས་གང་ལྟར་ད་དེ་གི་འཛིང་རགས་དེ་གང་གཏོར་ཐུབ་ཡོད་མ་རེད། ད་དཔེར་ན་གང་ལྟར་ཡུཀ་རེན་གྱི་ན་ནིང་དེ་ད་ཕར་རྒོལ་ནང་ད་ཡུཀ་རེན་གྱི་དམིགས་ཡུལ་གཙོ་བོ་དེ་ཡུཀ་རེན་ཤར་ནང་མ་ཡུཀ་རེན་གང་ལྟར་དེ་ཤར་ལྷོ་ནང་གང་ལྟར་ཤུགས་ཆེ་བོ་འགྲོ་བྱས་གང་ལྟར་ད་ར་ཤི་ཡ་དེ་རེད་ད་མཚོན་ཆ་དབོར་མཁན་གྱི་ལམ་པ་དེ་བཀག་ཡའི་ཐབས་ཤེས་བྱས་དེ་ན་དེ་པ་དེ་འཛིང་རགས་ཚང་མ་གཏོར་བྱས་མ་འགྲོ་ཐུབ་ཡོད་མ་རེད་བ། འོ་དེ་ཤུགས་ན་ད་ར་ཤི་ཡ་ཞེ་པོ་ཞིག་གང་ལྟར་ཕར་འཛིང་རགས་པ་དེ་བསམ་ཡུལ་ལས་འདས་པ་ཞིག་གང་ལྟར་ཅིག་བརྒྱབ་རེད་བ། འོ་དེ་འདྲ་བོ་ཞིག་ད་ཡུཀ་རེན་གྱིས་རྒྱག་ཐུབ་ཀྱི་མེད་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤོར། ཨོ། དེ་ཕྱི་ད་དེ་ཡང་ད་ལྟ་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ཡང་ད་ལྟ་ང་ཚོ་འདི་ད་ལྟ་མདང་དགོང་ཕལ་ཆེར་ང་ཚོ་འདི་ད་ལྟ་ཚེས་28་ཚོ་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཕར་ད་ཨ་རི་གི་དེར་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་མེག་ཇོན་སན་ལ་དེར་ཡང་ཁ་པར་བཏང་ཞིག་ཟེར་ག་ད་རེ་སྐུལ་སོགས་ཤིག་ག་ད་ཅིག་ཞུས་ཤག་ད་དེ་གི་རེ་སྐུལ་ད་ག་ད་ད་ལྟ་གི་ཚེ་ཚེ་ཕན་ད་ཨ་རི་གི་གྲོས་ཚོགས་ནང་དེར་ད་ཡུཀ་རེན་ལ་དེར་རྒྱབ་སྐྱོར་བྱས་དེར་ཨ་རི་གི་ཌོ་ལར་དེ་ད་ཐེར་འབུམ་60་དེ་ག་ད་ད་རུང་ཡང་ག་ད་ཕན་ན་ཅིག་བཀག་དེར་བ། འོ་ད་དེ་གང་མགྱོགས་མགྱོགས་བྱས་དེ་ད་ག་ད་ཁྲིམས་བཟོ་གི་ཡོད་ཟེར་བ། ཡང་མ་དེ་གང་མགྱོགས་མགྱོགས་ག་ད་ད་བྱས་དེ་གྲོས་ཚོགས་འོག་མ་ནས་ཐར་ར་བྱས་ག་ད་ཡུཀ་རེན་ལ་ག་ད་རྒྱབ་སྐྱོར་བྱས་ཟེར་ག་ད་དེ་ག་ད་བྱས་ག་ད་ད་རེ་སྐུལ་ཞུས་ཡོད་དེ་ག་ད་གནས་ཚུལ་འདྲ་བོ་ཞིག་ག་ད་ཅིག་ཐོན་གྱི་འདུག་ཨོ། ཨ་ནི་ད་དེ་གི་རེ་སྐུལ་ཞུ་སྟངས་དེ་ག་ད་ད་ལྟ་གི་དེ་ཚོ་ལ་ཨ་ནི་ཨ་རི་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་བསྡད་པ་དེ་ཡུཀ་རེན་གཅིག་པུ་ཆེད་དུ་ཙམ་མ་ཡིན་པ་ཨ་ནི་དེ་ལས་གལ་ཆེ་དེ་ད་ག་ད་ཨ་རི་ཁོ་རང་ཨ་ནི་དེ་མཉམ་ད་ལྟ་ཨ་རི་ཁོ་རང་གི་མཐུན་ཕྱོགས་རྒྱལ་ཁབ་མང་པོ་ཞེ་པོ་ཅིག་ག་ད་ཡུ་རོབ་ཡོད་རེད་བ། འོ་དེ་ཚོ་ཚང་མ་སྲུང་སྐྱོབ་བྱེད་ཆེད་དུ་ག་ད་ད་བཏང་རྒྱུ་འདྲ་བོ་ཅིག་རེད་ལ་འདིར་ག་ད་ཕར་འགྲེལ་བཤད་ག་ད་ད་ཛེ་ལན་སི་ཀི་ནས་བརྒྱབ་པའི་གནས་ཚུལ་འདྲ་བོ་ཅིག་དེ་འདྲ་འགྲེལ་བཤད་ག་ད་ད་ཛེ་ལན་སི་ཀི་བརྒྱབ་ཡོད་དེ་གནས་ཚུལ་ཅིག་ག་ད་ཅིག་ཐོན་གྱི་འདུག་ཨོ། ད་ཡིན་ན་དེ་འདྲ་གི་འགྲེལ་བཤད་རྒྱག་པ་ནང་དེ་ད་ལྟ་མེག་ཇོན་སན་ངོས་ནས་ད་དེ་གི་ཁྲིམས་དེ་གང་བྱུང་ད་ལྟ་གྲོས་ཚོགས་འོག་མ་ནང་ད་ཁུར་ཐུབ་ཀྱི་མིན་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་ག་ད་ཅིག་ཆགས་ད་ཤག་ཨོ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་ད་ལྟ་འདི་གི་ད་ལྟ་དེ་ཡུཀ་རེན་ལ་རྒྱབ་སྐྱོར་བྱས་ད་གྲོས་འཆར་འདི་སྒང་ལ་ད་གྲོས་ཚོགས་གོང་མ་ངོས་ནས་ད་རྦད་དེ་མང་མོས་ཀྱི་རྒྱབ་སྐྱོར་བྱས་ད་དེ་ལ་རྒྱབ་སྐྱོར་ཤུགས་ཆེ་བོ་ཞེ་པོ་ཞིག་ད་རག་རེད་བ། འོ་དེ་ནང་དེ་ད་གྲོས་ཚོགས་འོག་མ་ནས་ད་དེ་རྒྱབ་སྐྱོར་རག་གི་ཡིན་མིན་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་བྱེད་རོགས། ད་སྤྱིར་བཏང་ང་ཚོ་དེ་ད་གནས་ཚུལ་མང་པོ་ལ་ལྟ་ཡ་སྐབས་སུ་གང་ད་དེ་གྲོས་ཚོགས་འོག་མ་ནང་ལ་ཡོད་རྒྱུ་གང་ད་ཆབ་སྲིད་ཚོགས་པ་གཉིས་ཆ་གང་ད་མི་མང་པོས་ག་ལ་དེ་ལ་ག་ལ་གྲོས་ཚོགས་ཚོགས་མི་གང་མང་པོས་ག་ལ་གང་ས་དེ་ལ་རྒྱབ་སྐྱོར་ཡོད་དེ་གང་ད་ཕའི་གནས་ཚུལ་ཅིག་དེང་གི་རེད། ད་ག་ད་དེ་རིགས་ཀྱི་རྒྱབ་སྐྱོར་ཡོད་ན་ག་ད་དང་པོ་དེ་ལ་ཨ་ནི་ད་དེ་གི་གྲོས་འཆར་དེ་གི་ཁྲིམས་འཆར་དེ་རྦད་དེ་གྲོས་ཚོགས་འོག་མ་ལ་སླེབས་གང་ཐུབ་ཀྱི་ཡོད་མ་རེད། ད་དེ་ག་ས་མེག་ཇོན་སན་ནས་དེ་རྦད་དེ་འཁུར་གི་ཁོ་རང་ཡོད་མ་རེད་བ། འོ་དེ་འདྲའི་གནས་སྟངས་དེ་ལ་གཞིགས་བཞག་ནས་ད་ད་དེ་ལ་མེག་ཇོན་སན་ལ་ཕར་རེ་སྐུལ་འདྲ་བོ་ཅིག་ག་ད་གཞི་བཞག་ནས་དེ་ཤི་བ་ནང་དེ་ད་ཁོ་ཡི་དེ་འཁུར་གི་ཡིན་མིན་དེ་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མཉམ་དུ་ང་ཚོ་འདི་ག་རེ་ཟ་ད་མཐའ་མ་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ས་ད་ང་ཚོ་འདི་ག་རེ་ཟ་དེ། ད་མདང་དགོང་དང་དུ་ད་ལྟ་ཡུཀ་རེན་གྱི་ཕྱི་ད་ལྟ་དེ་ཕྱི་སྲིད་བློན་ཆེན་ད་ལྟ་ཌི་མི་ཊི་རི་ད་ལྟ་ཀུ་ལེ་པ་དང་དུ་ད་རྒྱ་གར་ནང་ད་ཅིག་སླེབས་འདུག་བ། དེ་ལས་ཙམ་མ་ཡིན་པ་ད་ད་རེས་ད་ལྟ་རྒྱ་གར་ནང་དེ་རེད་ད་རྒྱ་གར་གྱི་དེ་རེད་ད་ཕྱི་སྲིད་བློན་ཆེན་ད་ལྟ་ཇེ་ཤང་ཀར་ད་ནི་དེ་ད་ལྟ་རྒྱ་གར་གྱི་དེ་རེད་ད་མཐོ་རིམ་དཔོན་རིགས་དུ་ཐུག་ཅིག་དང་དུ་ཁ་ཚ་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་སེལ་དེ་ག་ད་ད་ཛེ་ལན་སི་ཀི་དེ་རེད་ཞི་བའི་དོན་ཚན་ག་ད་10་ཅིག་རེད་བ། འོ་དེ་གི་དོན་ཚན་10་དེ་ག་ད་ཅིག་གྲོས་བསྡུར་བྱས་འདི་ག་ད་གནས་ཚུལ་ཅིག་ག་ད་ཅིག་ཐེངས་རེད་བ། ནོ་ཐེངས་རེད་བ། འོ་ད་དེ་ག་ད། དེ་པ་ནང་ད་གང་ལྟར་ད་ཁོང་ཚོ་གི་གྲོས་བསྡུར་ག་རེ་གྲོས་བསྡུར་བྱས་ཀྱང་དེ་ག་ལ་དམིགས་བསལ་གྱི་འབྲས་བུ་འགྲོ་དེ་ག་ལ་དམིགས་བསལ་དེ་གང་ལྟར་ཕལ་ཅིག་ག་ལོ་ད་ཡང་ཕལ་ད་ཏིག་ཁོང་ཚོ་གི་ཐག་བཅད་སོ་གལ་ཆེ་བོ་ག་རེ་བྱེད་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ད་ཆོག་འོ། ད་ནང་དུ་ཁ་ཚ་ན་དེ་ད་ཛེ་ལན་སི་ཀི་དེ་རེད་ཞི་བའི་དོན་ཚན་10་དེ་ལ་གཞིགས་བྱས་ད་ད་རྒྱ་གར་ངོས་དེ་ད་གོམ་པ་ཤུགས་ཆེ་བོ་ཅིག་ད་དཔེ་ཁག་པོ་འདྲ་བོ་ཅིག་ཆགས་ད་དེ་ག་རེ་ཟེར་ན་དེ་ད་ཛེ་ལན་སི་ཀི་དེ་ད་ཞི་བའི་དོན་ཚན་10་དེ་ནང་ལ་ཡོད་རྒྱུ་དེ་རེད་ད་ཆ་རྐྱེན་གལ་ཆེ་བོ་ཡང་མ་དོན་ཚན་གལ་ཆེ་བོ་ཁ་ཤས། ག་རེ་རོ་ཤ་ད་དཔེར་ན་དང་པོ་དེ་ལ་ཡུཀ་རེན་ནང་ལ་ཡོད་དོན་ར་ཤི་ཡའི་དམག་མི་ཚང་མ་ཕྱིར་འཐེན་བྱེད་ཀྱི་ཡོད་བ། ཨ་ནི་དེ་མཉམ་དུ་གང་ལྟར་ད་དེ་ཡུཀ་རེན་ལ་ཉེ་དེ་ལ་གང་ལྟར་ད་སྔོན་མ་ད་ཨུ་རུ་སུ་འོག་ནས་ཚུར་འཐེན་པའི་སྐབས་སུ་དེ་ཡུཀ་རེན་ཁོ་རང་གི་ས་མཚམས་ས་ཆ་རེད་བ། འོ་དེ་ཚང་མ་ཚུར་སྤྲད་དགོས་དེ་རེད་གང་ལྟར་ད་དོན་ཚན་དུ་ཡོད་རེད་བ། འོ་ད་དེ་གི་དོན་ཚན་དུ་ར་ཤི་ཡས་རྩ་བ་ནས་ཁས་ལེན་བྱེད་ཀྱི་མ་རེད་བ། འོ་དེ་རེད་གནད་འགག་ཞིག་ཅིག་གང་ལྟར་ད་རྒྱ་གར་ངོས་གང་ལྟར་དེ་གི་ཞི་བའི་དོན་ཚན་དེ་ལ་ཞིག་ཅིག་གང་ལྟར་ཕེ་ཐག་བཅད་སོ་ར་གལ་ཆེ་བོ་བཤད་དེ་གང་ལྟར་ཏིག་ད་ཁག་པོ་རོ་ཅིག་ཆ་ད་རེད། ད་གང་ལྟར་ད་ལྟ་དེ་ལ་དེ་འདྲའི་གང་ལྟར་ཕེ་ཅིག་གྲོས་བསྡུར་བྱས་མེད་ཚུལ་ཅིག་དེ་བྱས་ར་ནི་དེ་ཆེ་བ་ནང་ད་ཡོད་ད་དེ་ལ་འབྲས་བུ་ག་རེ་འདུག་དེ་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་ར་འོ་ཅིག་ཆ་ད་ཞིག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཞིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་དེ་རིང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ད་དེ་ད་ལྟའི་ཆ་ལ་ཕེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལ་ཉེ་དེ་སྐོར་ལ་ཅིག་ཆགས་བསྡད་འདུག་དེ་ཕྱི་ད་ད་ལྟའི་ཆ་ལ་ཕེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་ཡང་ད་ང་ཚོ་དེ་མདང་དགོང་ད་ང་ཚོ་སྤྱི་ཟླ་3་པའི་ད་ཚེས་ད་ལྟ་28་ཀྱི་ཉིན་དེ་ལ་ཡང་ད་ང་ཚོ་ཁ་ས་དེ་ད་ཨི་ཟི་རལ་གྱི་ནས་དེ་རེད་ཕ་སི་རི་ཡའི་ནང་ལ་དེ་རེད་ད་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་བཏང་ཡོད་དེ་རེད་གང་ལྟར་གནས་ཚུལ་ཞིག་གང་ལྟར་ཅིག་དེ་རེད་བ། ད་དེ་གི་གཏོར་སྐྱོན་དེ་ནང་ལ་ཕལ་ཆེར་ད་ལས་ད་ལྟ་ཕི་ཡ་ན་ཡོད་རྒྱུ་དེ་རེད་སི་རི་ཡའི་དམག་མི་ཟེར་བ་ཡ་མ་གང་ལྟར་ད་གང་ལྟར་སི་རི་ཡའི་མི་ཟེར་གང་ལྟར་བསྡོམས་པའི་ཕལ་ཆེར་40་ཙམ་གང་ལྟར་ཕི་ཡ་བསད་ཡོད་དེ་རེད་གང་ལྟར་གནས་ཚུལ་ཞིག་གང་ལྟར་ཅིག་དེ་རེད་བ། འོ་དེ་རེད་སོང་ད་མདང་དགོང་ད་གང་ལྟར་ཨི་ཟི་རལ་གྱི་གཏོར་སྐྱོན་དེ་ག་ལ་གང་ལྟར་ཤུགས་ཆེ་བོ་ག་ལ་གང་འཚམ་བས་དེ་ད་ཞེད་སྣང་ཚ་བོ་འདྲ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་མཉམ་དུ་ང་ཚོ་ཁ་ཚ་ནས་དེ་ད་དགོང་དེ་ད་ཨི་ཟི་རལ་གྱི་དེར་གཏོར་སྐྱོན་ནང་ལ་གང་ལྟར་ཕེ་ད་སེ་ཡ་དང་ཚང་ཚོ་ཨི་ཟི་རལ་ད་དེ་སི་རི་ཡའི་དེར་ད་དམག་མི་ཙམ་མ་ཡིན་པ་གང་ལྟར་ད་དེའི་ནང་ལ་ཡོད་རྒྱུ་ག་ལ་གང་འཚམ་དེར་ད་ཨི་རན་གྱི་དེར་སེ་ཡ་བཞག་རྒྱུ་ད་དམག་མི་ཚོགས་པ་ཡིན་པའི་ཚོར་བ་ཡང་མིན་ན་ཁོ་ཚོ་དེར་གང་ལྟར་ཕེ་དམག་སྒར་སོགས་ཡིན་པའི་དེར་གང་ལྟར་ཕེ་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་རུ་བ་འོ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ད་ཨི་ཟི་རལ་གྱི་ནས་གང་ལྟར་ཕ་ད་ཨི་རན་ལ་དཀའ་ངལ་ཅིག་སྤྲད་ཡོད་ཚོར་བ་ཨ་ནི་ཨི་རན་ལ་གང་ལྟར་ད་ཕ་ཏིག་སང་ད་ཁོ་ཚོ་ཡི་ཨི་ཟི་རལ་གྱི་ནས་གང་ལྟར་སྡིགས་ར་དང་གང་ལྟར་ཉེན་བརྡ་ཅིག་སྤྲད་དུས་ག་ལ་གང་འཚམ་ད་གསལ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཏེ་རེད་བ། འོ་དེ་ར་སོང་ད་དེ་ལ་གཞིགས་པའི་ཡང་ད་ལྟ་ཨི་རན་གྱི་ནས་ཚུར་ད་ལྟ་ཨི་ཟི་རལ་ལ་ད་དཀའ་ངལ་ཅིག་ག་རེ་སྤྲད་མིན་ད་དེ་དང་དུ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ་ཤག་དེ་ཕྱི་ད་དེ་ཡིན་ད་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ཚོ་དེ་ད་ཁ་སང་དུ་ང་ཚོ་ཕེ་ཡ་ད་དེ་མཉམ་འབྲེལ་རྒྱལ་ཚོགས་ནང་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དེ་གང་ལྟར་ཕེ་གྲོས་འཆར་འདྲ་བོ་ཞིག་གང་ལྟར་ཅིག་ག་ད་ཅིག་ཟེར་ཡོད་པ། འོ་ད་དེ་གི་གྲོས་འཆར་དེ་གང་ལྟར་ད་ཨ་རི་གི་ནས་གང་ལྟར་ཏིག་ད་རྒྱབ་སྐྱོར་ཡོད་པའི་ཚོར་བ་ཨ་ནི་རྒྱབ་སྐྱོར་བྱས་པ་ཙམ་མ་གང་ལྟར་ད་དེའི་སྐབས་སུ་གང་ལྟར་ཨ་རི་གི་ནས་ཏིག་ཨི་ཟི་རལ་གང་ལྟར་ཕ་ད་ཡ་མེད་བཟོ་ཞིག་གང་ལྟར་ཅིག་བཏང་ཡིན་པ། འོ་དེ་ཡ་མེད་བཏང་ལ་བརྟེན་བྱས་ད་ད་ཨི་ཟི་རལ་གྱི་སྲིད་བློན་ད་ལྟ་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་ད་ཨི་ཟི་རལ་གྱི་སྐུ་ཚབ་མང་པོ་ཞེ་པོ་ཞིག་ཕ་ཨ་རི་ལ་བཏང་ཡ་དེ་གང་ལྟར་ཚང་མ་བཀག་ཡ་ཚོར་བ་ཡ་མ་གང་ལྟར་དེའི་གང་ལྟར་ཕེ་ཅིག་འཆར་གཞི་དེ་གང་ལྟར་ཚང་མ་ད་འགྱུར་བ་ཞིག་གང་ལྟར་བཏང་ཡིན་པ། འོ་དེའི་ཤུགས་ལ་གང་ལྟར་ད་ཨི་ཟི་རལ་དང་ད་ཨ་རི་གཉིས་བར་གང་ལྟར་ཕེ་གྲོས་བསྡུར་བྱས་གང་ལྟར་དེ་པ་མེད་དེ་གང་ལྟར་ད་ཁ་སང་དུ་གང་ལྟར་ད་ནེ་ཐན་ཡ་ཧུ་ངོས་ནས་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་བསྟན་སོང་། ཨོ། ད་གང་ལྟར་ཁ་སང་དུ་དེ་འདྲ་ཅིག་བཏིང་ན་ཡང་ད་ལྟ་དེ་ཚོ་ལ་ཨ་ནི་ཡང་དེའི་གང་ལྟར་ང་ཚོ་ཁ་ཚ་དེ་ད་ཨ་རི་དང་ད་ཨི་ཟི་རལ་གྱི་སྐུ་ཚབ་གཉིས་བར་ལ་སྐད་ཆ་བཤད་དེ་གང་ལ་ཡང་ད་དེའི་གང་ལྟར་ད་ཨི་ཟི་རལ་གྱི་གཞུང་ཡང་མ་ནེ་ཐན་ཡ་ཧུ་ནས་དེའི་འགྱུར་བ་ཞིག་བཏང་གནས་ཚུལ་ཅིག་གང་ལྟར་ཅིག་ཐེངས་འདུག་ར། ད་དེའི་འགྱུར་བ་བཏང་སྟངས་དང་ཡང་ད་ལྟ་དེ་ལ་ཨ་རིའི་སྐུ་ཚབ་དང་ཨི་ཟི་རལ་སྐུ་ཚབ་སྒོ་ནས་ཡང་ཐུག་ཡས་ཡིན་པའི་བཟོ་འདྲ། འདི་ཐུག་ཡས་དེ་གང་ལྟར་ད་ཨི་ཟི་རལ་སྐུ་ཚབ་གང་ལྟར་ཨ་རི་ནས་བཏང་ཡས་ཡིན་པའི་དེ་རིང་གནས་ཚུལ་ཐེངས་རུ་བ། འོ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟ་དེ་ལ་དེའི་ཨི་ཟི་རལ་གྱི་གཞུང་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ནས་ཡང་དེ་ཚོ་ཕ་ཨ་རི་ལ་བསྟན་གྱི་ཡོད་ས་དེ་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ཅིག་ཐེངས་དེ་འདུག་ཨོ། དེ་ཕྱི་ད་དེ་ཡིན་ང་ཚོ་ད་མཐའ་མ་དང་ཚོ་གནས་ཚུལ་གལ་ཆེ་བོ་ག་རེ་གོ་སོང་། ད་དེ་ད་ལྟ་དེ་ཕལ་ཆེར་དེ་རིང་ད་ང་ཚོ་ཨ་རི་གི་དེ་རེད་ད་ཁྲིམས་ཁང་ཞིག་ནས་དེ་རེད་ད་ཨི་ཟི་རལ་གྱི་གཞུང་ལ་གནོན་ཤུགས་ཀྱི་ཟོར་བ་ཡང་མ་ཕེ་ག་ད་བཀའ་ཟོར་གལ་ཆེ་བོ་ཅིག་ག་རེ་བཏང་ས་ད་གང་ད་དེ་ཕེ་ད་གྷ་ཟ་གི་ལྷག་གྷ་ཟ་ནང་ལ་རྒྱུ་དེ་རེད་ད་པེ་ལི་སི་ཐན་གྱི་མི་མང་ལ་དེ་རེད་ཉི་མ་ཉི་མ་ལ་དགེ་སྐོས་ཀྱི་དེ་གང་ད་ཅ་ལག་ཞིག་ཕེ་ན་ཨོ་གི་རུ་བ་འོ་དེའི་ཅ་ལག་ཚང་མ་གང་ད་ཕེ་ན་བཏང་གི་ཡོད་ཟོར་བ། ཨ་ནི་དེ་གི་ཅ་ལག་གང་ད་བཏང་སའི་ལམ་པ་ཚང་མ་གང་ད་ད་ཕེ་གང་ད་ད་ཅིག་སྒོ་ཕྱེ་གི་ཡོད་དེ་རེད། གང་ད་ཕེ་བཀའ་ཞིག་ད་ཨི་ཟི་གང་ད་ད་ཨ་རི་གི་ཁྲིམས་ཁང་ཞིག་གང་ད་ཅིག་གནང་ཞིག་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ད་ལྟ་ཟེར་ལ་ཨ་རི་གཞུང་དང་གང་ད་ཨ་རི་གི་ད་གང་ད་གཞུང་མང་གཉིས་ཀ་གང་ད་ཨ་རི་དེ་ཁྲིམས་ཁང་དུ་གང་ད་ཕེ་ག་ས་དེ་གྷ་ཟ་ནང་ལ་རྒྱུ་གང་ད་ད་པེ་ལི་སི་ཐན་གྱི་མི་མང་ལ་ག་ལ་གང་འཚམ་ཅིག་བསམ་བློ་བཏང་ཡོད་དེ་ད་གསལ་བོ་རོགས་གང་ད་ཅིག་ཆ་ད་ཤ་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ས་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རམ་དེ་རིང་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཆགས་བསྡད་འདུག་འོ། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཚེ་ཨ་ནི་དེ་འདྲའི་གནས་ཚུལ་གལ་ཆེ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་གི་སོང་། ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད། འོ། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་གནངས་མཇལ་ཡོང་། ཐུགས་རྗེ་གནང་།